པ་སངས་སྐྱིད་ལགས་ཐུགས་རྗེ་ཆེ། བརྙན་འཕྲིན་ལ་གཟིགས་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། བོད་ཀྱི་གཞོན་སྐྱེས་ཤེས་ཡོན་ཅན་ཚོས་སེམས་རྩ་འཁོལ་པོའི་ངང་ནས་བོད་ཀྱི་རྩོམ་རིག་དར་སྤེལ་གཏོང་བའི་བྱ་གཞག་དེ་ཡིན་ན་གསར་བ་ཅིག་མ་ཡིན་པར་ལོ་རབས་80གྱ་གྲངས་ཀྱི་འགོ་སྟོད་ནས་འགོ་འཛུགས་ཡོད་པ་ཅིག་རེད། ཡིན་ན་ཡང་ད་ལྟ་ཡིན་ན་དྲ་རྒྱའི་བརྒྱུད་ལམ་གྱིས་བོད་རིགས་རྩོམ་པ་པོ་ཚོ་རང་རང་གི་རྣམ་དཔྱོད་ངོམ་ས་གི་གར་སྟེགས་གསར་བ་ཅིག་བཟོས་ཡོད་པ་རེད། བོད་ནང་གི་མི་རབས་གསུམ་པ་ཅེས་པའི་ཚགས་པར་འདི་ཡིས་དྲ་ཐག་ཚགས་པར་ཅེས་པའི་དྲ་རྒྱའི་ནང་གི་རྩོམ་ཡིག་ལེགས་འདེམས་ཀྱིས་ཚགས་པར་གྱི་གཟུགས་སུ་པར་སྐྲུན་བྱས་ཏེ། དྲ་རྒྱ་བེད་སྤྱོད་མི་གཏོང་མཁན་དང་ཡང་དྲ་རྒྱ་བེད་སྤྱོད་གཏོང་བར་ཆ་རྐྱེན་མེད་མཁན་ཚོའི་ཆེད་དུ་ལེགས་སྐྱེས་གསར་བ་ཅིག་འབུལ་བཞིན་འདུག། མི་རབས་གསར་བ་ཅེས་པའི་ཚོགས་པ་འདི་ཡིན་ན་བོད་ནང་གི་ན་གཞོན་ཤེས་ཡོན་པའི་གྲས་ཀྱི་རྩོམ་རིག་ལ་དགའ་མཁན་སྐོར་ཞིག་གིས་རྩ་འཛུགས་བྱས་པའི་ཚོགས་པ་ཅིག་རེད་ལ། ཁོང་ཚོས་བོད་མདོ་དབུས་ཁམས་གསུམ་གྱི་རྩོམ་པ་པོ་ཚོ་དང་མཉམ་འབྲེལ་གྱིས་སྔ་ཕྱིར་རྩོམ་རིག་སྐོར་གྱི་བགྲོ་གླེང་ལ་སོགས་པའི་བྱ་འགུལ་གང་མང་ཅིག་སྤེལ་ཡོད་པ་མ་ཚད་པའི། ཐེངས་འདིའི་དྲ་ཐག་གི་ཚགས་པར་འདི་ཡིན་ན་འདོན་ཐེངས་གཉིས་པ་དེ་ཆགས་ཡོད་པ་རེད། འདི་ནི་བོད་ནང་གི་གཞོན་སྐྱེས་ཚོས་དྲ་རྒྱ་དང་མང་ཚོགས་བར་གྱི་འབྲེལ་ཐག་ཇེ་ཉེ་ལ་བཏང་བའི་བོད་ནང་གི་ཤེས་ཡོན་ཅན་ཚོའི་སེམས་རྩ་འཁོལ་བའི་བྱ་གཞག་ཐོག་མ་ལྟ་བུ་ཡིན་ལ། ཚགས་པར་གྱི་རྣམ་པ་ཡང་དེང་རབས་ཕྱི་ལུགས་ཀྱི་ཚགས་པར་དུས་དེབ་དེ་ཚོའི་རྣམ་པ་བཞིན་ཚོན་མདོག་འདྲ་པར་འདེམས་བཀོད་སོགས་དེ་ཚོ་ལ་གུ་ཡངས་པོ་དང་ཡང་ཀློག་སྤྲོ་བོ་ཅིག་བྱས་འདུག། ཡང་བོད་ཕྱི་ནང་གི་དྲ་རྒྱའི་གླེང་སྟེགས་རྙིང་ཤོས་དེ་གངས་ལྗོངས་གཞོན་ནུ་ཅེས་པའི་བོད་ནང་གི་གཙོ་གཉེར་བྱེད་བཞིན་པའི་གླེང་གཞི་རིགས་མང་པོ་ཡོད་སའི་དྲ་རྒྱ་འདི་ཡིན་ན། དྲ་རྒྱ་འདིའི་ནང་དུ་གཏན་སྡོད་ཀྱིས་ཐོ་འགོད་བྱས་ཡོད་མཁན་བོད་ཕྱི་ནང་གི་བོད་མི་9781དང་། ཡང་ཉིན་རེ་རེ་ལ་ཆ་སྙོམས་ཀྱིས་བེད་སྤྱོད་གཏོང་མཁན་100ལྷག་ཡོད། དཔེར་ན་གླེང་སྟེགས་ཀྱི་ནང་དུ་བོད་བརྒྱུད་ནང་བསྟན་དང་བོད་ཀྱི་རིག་གནས། བོད་ཀྱི་རྩོམ་རིག་དང་བོད་ཀྱི་གསོ་བ་རིག་པ། ཡང་བོད་ཡིག་དར་སྤེལ་དང་བུད་མེད་ཀྱི་སྐོར། གློག་བརྙན་དང་རོལ་མོ། སློབ་གསོ་དང་དྲི་བ་དྲིས་ལན་སོགས་བརྗོད་གཞི་སྣ་འཛོམས་པོ་དང་། ཡང་བོད་མདོ་དབུས་ཁམས་གསུམ་གྱི་བོད་མི་དང་ཕྱི་ལོགས་ཏུ་ཡོད་པའི་བོད་མི་ཚང་མ་མཉམ་དུ་འཛོམས་ནས་བོད་ཀྱི་རིག་གནས་སྤྱིའི་སྒང་ལ་བགྲོ་གླེང་མང་པོ་བྱེད་སའི་ཁོར་ཡུག་ཡག་པོ་ཞིག་བསྐྲུན་འདུག། ཡང་དྲ་རྒྱ་འདིའི་ནང་དུ་ཁྱེད་ལ་བོད་སྐོར་གྱི་གནད་དོན་ག་རེ་ཧ་གོ་འདོད་ཡོད་ན། དེ་ལྟར་དྲི་བ་བཏང་ན་ཁྱེད་ཀྱི་གནད་དོན་དེ་ལ་ལན་རྒྱག་མཁན་ཡང་མང་པོ་ཅིག་བྱུང་གི་འདུག། ད་སྐབས་ཡིན་ན་ལག་འཁྱེར་ཁ་པར་བརྒྱུད་ནས་གསར་འགྱུར་ཀློག་པ་དང་བརྙན་འཕྲིན་ལ་ལྟ་བ། གློག་འཕྲིན་བསྐུར་ཡ་ལ་སོགས་དར་སྲོལ་ཆེན་པོ་ཆགས་ཀྱིན་ཡོད་ལ། ལྷག་པར་དུ་ད་ལྟའི་དུས་ཚོད་འདི་ལ་ཨའི་ཕོན་ལག་འཁྱེར་ཁ་པར་དར་ཏེ། འདིའི་ནང་དུ་ཨེབ་སི་ཅེས་པའི་མཉེན་ཆས་རིགས་ནང་འཇུག་བྱེད་ཀྱིན་ཡོད་ལ། ལོ་རེ་རེ་ལ་ཨེབ་སི་བརྒྱ་ཕྲག་མང་པོ་ནང་འཇུག་བྱེད་ཀྱིན་ཡོད་པ་བཞིན། དེང་སྐབས་བོད་མི་ན་གཞོན་ཁག་ཅིག་གིས་ཀྱང་ཆེས་དེང་དུས་ཀྱི་ལག་རྩལ་བེད་སྤྱོད་ཀྱིས་བོད་ཡིག་དང་བོད་སྐད་དར་སྤེལ་གཏོང་བར་འབད་བརྩོན་བྱེད་བཞིན་ཡོད། བོད་མི་བསོད་ནམས་རིན་ཆེན་གྱིས་ཉེ་བའི་ཆར་ཨའི་ཕོན་ལག་འཁྱེར་ཁ་པར་གྱི་ནང་དུ། བོད་ཡིག་གི་དབྱངས་གསལ་དང་གསལ་བྱེད་སོགས་སྒྲ་གདངས་ལ་སྦྱར་ནས་ཨའི་ཕོན་ནང་དུ་ཨེབ་སི་གཅིག་ནང་འཇུག་བྱས་འདུག་ལ། ཨེབ་སི་འདི་བརྒྱུད་དེ་ཨའི་ཕོན་ལག་འཁྱེར་ཁ་པར་འཛིན་མཁན་གྱི་གྲོགས་པོ་ཚོས་ཕན་ཚུན་བོད་ཡིག་གི་ལམ་ནས་ཡི་གེ་བསྐུར་པ་དང་། ཡང་ཁ་པར་གྱི་ནང་གི་འབྲེལ་བ་བྱེད་སའི་མིང་དེ་ཚོ་བོད་ཡིག་གི་ལམ་ནས་འབྲི་ཐུབ་ཀྱིན་ཡོད་འདུག། རྣམ་པ་ཚོས་གོང་ནས་གཟིགས་པའི་བརྙན་ཐུང་ཐུང་དེ་ཡིན་ན་བསོད་ནམས་རིན་ཆེན་གྱིས་བཟོས་པའི་བོད་ཡིག་གི་ཨེབ་སི་རེད། འདིའི་སྐོར་ལ་ངས་བསོད་ནམས་རིན་ཆེན་དང་མཉམ་དུ་སྐད་བརྒྱུད་ནས་སྐད་ཆ་བཤད་པ་ཡིན། བོད་ཡིག་དེ་སྦྱང་ཡས་ལ་ད་དེང་སང་ལོ་ཆུང་ཆུང་འདྲ་བོ་བྱས་ན་ད་སྤྱིར་བཏང་ཁོ་བརྒྱུད་ལམ་རེད་བ། ད་སྔ་མ་སྔ་མ་འདྲ་བོ་བྱས་ཡིན་ན་ཁོ་ཡི་གེ་དང་ཚང་མ་ཅིག་དེབ་སྒང་ལ་ཡོད་རེད། ད་དེ་ད་ལོ་20་30་སྔོན་ལ་ད་ཡང་ནི་འདི་ག་རེ་ཟེར་དགོས་རེད། གློག་ཀླད་དང་ནི་དྲ་རྒྱ་དང་ད་འདི་རིགས་སྒང་ལ་ཅིག་ད་ཅིག་ཤེས་རིག་དང་སྐད་རིགས་དང་ཚང་མ་འདི་སྒང་ནས་ཅིག་བརྒྱུད་ལམ་ཆགས་ནས་དར་ཡོང་། ད་ཉེ་ཆར་ལོ་གཅིག་གཉིས་རིང་ག་ལ་ད་འདི་ཨེ་པལ་གི་འདི་ཨེབ་སི་ལབ་འདི་གི་ད་བརྒྱུད་ལམ་ཟེར་བ་ར། ད་འདི་བརྒྱུད་ནས་ཅིག་མང་པོ་ཞིག་ཐོན་ཡོང་དུས། ད་འདི་གལ་ཆེན་པོ་ག་རེ་བྱས་ནས་མཐོང་གི་འདུག་ལབ་ཡིན་ན། འདི་ཁོ་ཅིག་ཁྱབ་ཆེན་པོ་ཞེ་པོ་ཆགས་ཡོང་གི། ད་དུས་ཚོད་དུས་ཚོད་ལ་ཁོ་བརྒྱུད་ལམ་འགྱུར་བ་འགྲོ་བའི་སྐབས་ལ། ད་དེང་སང་འདྲ་བོ་ཅིག་ཆ་བཞག་ན་ད་དཔེ་ཁྱབ་ཆེ་ཤོས་ཅིག་ད་ཨའི་ཕོན་ལག་འཁྱེར་ཁ་པར་ནང་ལ་ད་མཉེན་ཆས་ལོངས་སུ་སྤྱོད་ཐུབ་ཡ་གི་དེ་གི་ཆ་རྐྱེན་ཞིག་ར། དེ་དུས་ཚོད་དེ་འདྲའི་འདྲ་བོ་ཞིག་ལ་སླེབས་འགྲོ་དུས། ད་དེ་འདྲའི་འདྲ་བོ་ཞིག་སྒང་ལ་ཅིག་རྒྱལ་ཁབ་མང་པོ་ཞིག་དང་གང་ཅི་ཚང་མས་ཅིག་ཡོད་ཚད་མེད་ཚད་ཚང་མ་ཡར་བཅུག་པའི་སྐབས་ལ་ང་ཚོ་བོད་ཡིག་དང་འདི་ཚོ་ཡང་ཅིག་བཅུག་ཐུབ་ན་བསམ། བསོད་ནམས་རིན་ཆེན་ལགས་ཡིན་ན་ཁ་ན་ཌ་གི་གྲོང་ཁྱེར་ཝན་ཁུ་ཝེ་གི་སློབ་གྲྭ་ཆེན་མོ་བ་ཅིག་གི་དགེ་རྒན་ཡིན་པ་མ་ཟད་པའི་ཡང་བོད་ཡིག་མཉེན་ཆས་གསར་བཟོ་བ་ཅིག་ཀྱང་ཡིན་ལ། ཁོས་ང་ལ་སྐད་བརྒྱུད་ནས། བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་དང་ཡང་གཞོན་སྐྱེས་ཚོ་ལ་བོད་ཡིག་བེད་སྤྱོད་གཏོང་རྒྱུའི་སྤྲོ་སྣང་བཟོ་དགོས་ན། ངེས་པར་དུ་དེང་དུས་ཀྱི་འཕྲུལ་རིག་བེད་སྤྱོད་དང་མཉམ་དུ་བོད་ཡིག་གི་མཉེན་ཆས་ནང་འཇུག་བྱ་དགོས་པར་འབད་བརྩོན་བྱ་དགོས་ཀྱི་འདུག་ཅེས་བརྗོད་སོང་། ཡང་དེ་རིང་ཁ་སང་ཡིན་ན་བོད་ཕྱི་ནང་གི་དྲ་རྒྱ་ཁག་གི་ནང་དུ་བོད་ཕྱི་ནང་གི་སློབ་ཆེན་སློབ་མའི་འགན་འཁྲི་གི་སྐོར་ལ་གླེང་སློང་བྱེད་མཁན་མང་པོ་བྱུང་གི་འདུག་ལ། བོད་ནང་གི་རྡོ་འབུམ་པཎ་གྲུབ་ཀྱི་ཟིན་བྲིས་ཀྱི་ནང་དུ་བོད་ནང་གི་དྲ་རྒྱའི་རྩོམ་འབྲི་བ་བཀྲས་ཞེས་པ་ཅིག་གིས་སློབ་ཆེན་པའི་འགན་འཁྲི་ལས་བྱུང་བའི་ན་ཟུག་ཅེས་པའི་ཟིན་ཐོ་ཅིག་སྤེལ་འདུག་ལ། བོད་ནང་གི་དྲ་རྒྱའི་རྩོམ་འབྲི་བ་བཀྲས་ཞེས་པ་ཁོས། ད་ལྟའི་བོད་ཀྱི་སློབ་ཆེན་པའི་འགན་འཁྲི་ནི་ཁ་ཚ་དགོས་གཏུགས་ཀྱི་གནད་དོན་ཅིག་རེད་ལ། ད་ལྟའི་བོད་ཀྱི་སྤྱི་ཚོགས་ཀྱི་གནས་བབ་དང་བོད་མིའི་སྤྱི་ཚོགས། ཡང་བོད་ཀྱི་རང་སྐྱོང་གི་ཁེ་དབང་བཅས་ལ་བསམ་བློ་གཏོང་སྐབས། དེ་ནི་སློབ་ཆེན་པ་ཚོའི་ཕྲག་ན་ལྗིད་ཏིག་ཏིག་གི་ན་ཟུག་ཅིག་ཡིན་པ་སྨོས་མེད་རེད་ཅེས་བྲིས་འདུག། ཁོའི་རྩོམ་ཡིག་དེའི་ནང་དུ་སློབ་ཆེན་སློབ་མ་ནི་གཞི་རིམ་མང་ཚོགས། གཉིད་ལས་སྐྲག་མཁན་ཡིན་པ་དང་། ཡང་འཛམ་གླིང་གི་ལོ་རྒྱུས་གང་དུ་བལྟས་ཀྱང་མི་རིགས་དང་རྒྱལ་ཁབ་སོ་སོ་གི་ལོ་རྒྱུས་ཀྱི་ནང་དུ་ནུས་པ་ཆེན་པོ་འདོན་མཁན་དེ་སློབ་ཆེན་པ་གི་སློབ་མ་དེ་ཚོ་ཡིན་པས། བོད་ཀྱི་སློབ་ཆེན་སློབ་མ་ཚོ་ཡིན་ན་ཡང་སློབ་སྦྱོང་བྱེད་པ་ཚང་མ་རང་གི་ཁ་ཕོར་གི་ཙམ་གྱི་ཆེད་དུ་བཏང་ན་མི་རུང་བར། མ་སྐུལ་དང་བླངས་ཀྱི་སྒོ་ནས་མི་རིགས་འདི་ལ་རྟོགས་སད་ཀྱི་མར་མེ་གཅིག་སྒྲོན་དགོས་པར་བརྗོད་འདུག། ཡང་བོད་ཕྱི་ནང་གི་རྩོམ་ཡིག་དེ་གཅིག་པ་ཡིས་བཙན་བྱོལ་གྱི་ནང་གི་དྲ་རྒྱའི་རྩོམ་འབྲི་བ་རྡུལ་ཕྲན་ཅེས་པ་ཅིག་གིས་ཁ་བརྡ་དྲ་ཚིགས་ཀྱི་ནང་དུ་བཙན་བྱོལ་བོད་ཀྱི་སློབ་ཆེན་སློབ་མའི་བླ་འཁྱམས་འདུག་ཟེར་བའི་ཟིན་ཐོ་ཅིག་སྤེལ་འདུག་ལ། ཁོའི་རྩོམ་ཡིག་དེའི་ནང་དུ་བོད་ནང་གི་སློབ་ཆེན་སློབ་མ་མང་པོ་ཅིག་དཔེ་བརྗོད་ལ་བཞག་ནས། བོད་ནང་གི་སློབ་ཆེན་སློབ་མ་ཚོས་མི་རིགས་ཤིག་གི་སློབ་ཆེན་སློབ་མ་ཡིན་པའི་འགན་བླངས་ཏེ། ཐ་ན་སོ་སོ་གི་མི་ཚེ་ཧྲིལ་བོ་དང་ཡང་ཚེ་སྲོག་ལ་སོགས་པ་འགན་འཁྲི་དེའི་དོན་དུ་གཏོང་ཕོད་ཀྱིན་ཡོད་ཀྱང་། བཙན་བྱོལ་གྱི་སློབ་ཆེན་སློབ་མ་རྣམས་ནི་བླ་འཁྱམས་པ་ནང་བཞིན་གྱི་ཤི་མིན་གསོན་མིན་དུ་ཚོར་མེད་ངང་གནས་འདུག་ཅེས་བྲིས་འདུག། གོང་གི་རྩོམ་ཡིག་དེ་གཉིས་ཀྱི་ནང་ནས་རྩོམ་ཡིག་གཅིག་བོད་ནང་གི་དྲ་རྒྱའི་རྩོམ་འབྲི་བ་གཅིག་གིས་བྲིས་པ་དང་། གཅིག་དེ་བཙན་བྱོལ་གྱི་དྲ་རྒྱའི་རྩོམ་འབྲི་བ་གཅིག་གིས་བྲིས་པ་གཅིག་རེད། ཁོ་གཉིས་ཀྱིས་བྲིས་པའི་རྩོམ་ཡིག་དེ་གཉིས་ན་འདྲ་ས་གཅིག་ཡོད་པ་དེ། བོད་ཀྱི་སློབ་ཆེན་སློབ་མ་གི་དེ་ཚོ་གི་འགན་འཁྲི་གི་སྐོར་ནས་གླེང་མོལ་བྱེད་ཀྱིན་འདུག། བོད་ཕྱི་ནང་གི་བོད་མི་ཚོས་དགའ་མོས་བྱེད་བཞིན་པའི་གཞས་གཏོང་མཁན་གྱི་ཚོགས་པ་གཡུ་འབྲུག་ཚན་སྡེབ་ལ་དམིགས་བསལ་གྱི་ཁྱད་ཆོས་ཤིག་ཡོད་པ་ནི། དེང་དུས་ཡིན་པ་གང་ཅིག་ལ་ཡང་བོད་པ་རང་གི་ངོ་བོ་སྟོན་ཐུབ་པ་དེ་རེད། གཤམ་ལ་གཡུ་འབྲུག་ཚན་སྡེབ་ཀྱི་གཞས་མང་པོའི་ཁྲོད་ཀྱི་གཞས་ཤིག་ཡུ་ཊུབ་བརྒྱུད་ནས་གཟིགས་འབུལ་ཞུ་གི་ཡིན། སྙིང་ཉེ་བའི་མགོ་འཕང་མཐོ་བའི་མི་རབས་གསར་བ། གོང་ནས་རྣམ་པ་ཚོས་གསན་པའི་གཞས་དེ་ཡིན་ན་གཡུ་འབྲུག་ཚན་སྡེབ་ཀྱིས་བཏང་བའི་མི་རབས་གསར་པ་ཅེས་པ་དེ་རེད་ལ། གཞས་དེའི་ནང་དུ་བོད་ཀྱི་མི་རབས་གསར་བ་ཚོའི་ཕུགས་བསམ་དང་འཚོ་བ། ཞེ་སྡང་དང་འཁོན་སེམས་སོགས་གསལ་བོ་མཚོན་པར་བྱས་པའི་དེང་དུས་ཀྱི་དབྱངས་ལ་བསྡེབས་པའི་གཞས་ཅིག་རེད། བོད་ཕྱི་ནང་དུ་གཞས་གཏོང་མཁན་དང་ཡང་གཞས་གཏོང་མཁན་གྱི་ཚོགས་པ་མང་པོ་ཡོད་པའི་ཁྲོད་ནས། གཡུ་འབྲུག་ཚན་སྡེབ་འདི་གཅིག་པུ་ཡིས་བོད་ཡིག་གི་སྒང་ནས་ཁོང་ཚོའི་གཞས་གསར་པ་དང་ཡང་ཁོ་ཚོའི་འཚོ་བ་ལ་སོགས་པའི་གནས་ཚུལ་མང་པོ་ཅིག་བོད་ཡིག་གི་ལམ་ནས་ཟིན་བྲིས་སྤེལ་བཞིན་ཡོད་ལ། ཁོ་ཚོའི་བོད་ཡིག་གི་ཟིན་བྲིས་ལ་ལྟ་འདོད་ཡོད་ན་བོད་ཀྱི་མཆོད་མེ་རྩོམ་རིག་དྲ་བའི་ཟིན་བྲིས་ཀྱི་ནང་དུ་ཡོད། དེ་རིང་དྲ་ནང་གི་བོད་ཅེས་པའི་ལེ་ཚན་འདི་ནས་མཚམས་འཇོག་རྒྱུ་ཡིན། དྲ་ནང་གི་བོད་ཅེས་པ་འདི་བོད་གསར་བ་ཞིག་ཡིན་པ་དང་། ལེ་ཚན་འདིའི་ནང་དུ་བོད་མི་ཚོའི་བསམ་ཚུལ་དང་ལྟ་བ་བརྗེ་རེས་ཀྱིས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱ་ཐུབ་ཀྱིན་ཡོད། ང་ལེ་ཚན་གཙོ་སྐྱོང་པ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་། གཤམ་ལ་པདྨ་རྡོ་རྗེ་དང་པ་སངས་དབྱངས་སྐྱིད་རྣམ་གཉིས་ཀྱིས་བགྲོ་གླེང་འགོ་འཛུགས་ཞུ་རྒྱུ་ཡིན་པས། ཚང་མ་མཉམ་ཞུགས་གནང་རོགས་གནང་།